ང་དུས་བབ་ཀྱི་གསར་འགོད་པ་ཚེ་རིང་ནོར་ཡིན། དེ་རིང་ང་ཚོ་དྲ་བརྙན་གཏམ་གླེང་ལེ་ཚན་ནང་ཨ་ནི་ད་ལྟ་གསར་དུ་ཨ་ནི་འདུག་འདེམས་ཐོན་བྱུང་བའི་ལྷ་སྤྱི་ཚོགས་ཞབས་ཞུའི་འགན་འཛིན་རྡོ་རྗེ་སྐྱིད་ལགས་འདུག་བཅར་འདྲི་ཞུ་ཡ་ཡིན། རྡོ་རྗེ་སྐྱིད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དང་པོ་དེ་ཨ་ནི་རྡོ་རྗེ་སྐྱིད་ལགས་ཁྱེད་རང་གི་ཨ་ནི་ཀྱི་རང་ཉིད་ངོ་སྤྲོད་མདོར་བསྡུས་འདྲ་ཅིག་གསུང་རོགས་གནང་། ཨོ། ད་ང་ཆུང་ཆུང་ནས་བོད་ནས་སླེབས་རྒྱུ་རེད། ཨ་ནི་དེ་ནས་སློབ་གྲྭ་DCB་སློབ་གྲྭ་སུ་ཇཱ་ལ་ལོ་6་བྱས། དེ་ནས་གོ་པལ་པུར་ལ་ལོ་6་བྱས། ཨ་ནི་མཐོ་སློབ་དེ་ང་ཅེ་ནའི་ལ་འགྲོ་ཡིན། ཅེ་ནའི་ལ་ཡ་Bachelor's Journalism་སྒང་ལ་བྱས། ཨ་ནི་Master's་དེ་Communication་སྒང་ལ་བྱས་ཡིན། དེ་ནས་ཨ་ནི་སློབ་སྦྱོང་ཚར་ནས་ཨ་ནི་ང་བུད་མེད་ལྷན་ཚོགས་ཡོད་རེད་བ། བུད་མེད་ལྷན་ཚོགས་ལ་ཡ་ལོ་2་ཁོར་ཡུག་ཚན་པ་ནང་ལ་ཡ་ལས་ཀ་བྱས་ཡིན། ཨ་ནི་དེ་ནས་ད་བུད་མེད་ལྷན་ཚོགས་ལོ་2་ལས་ཀ་བྱས་ཚར་ནས་དེ་ལ་ཡ་ལྷ་ལ་ཡ་2015་ཡི་སྤྱི་ཟླ་8་པ་ནས་བཞིན་ལྷ་ལ་ཡ་ལས་ཀ་བྱས་ནས་བསྡད་ཡིན། ལགས་སོ། ཨ་ནི་ད་ལྟ་འདུག་སེ་ལྷ་སྤྱི་ཚོགས་ཞབས་ཞུ་ཁང་ལ་ཡིན་པ་ན་སྡེ་ཚན་མ་འདྲ་བ་མང་པོ་ཞིག་འདུག་ཨ་ནི་ཅིག་སྤྱི་ཚོགས་ནང་ལ་ཞབས་ཞུ་བྱེད་ཡག་གི་ཨ་ནི་ལམ་ཁ་མང་པོ་ཞིག་འདུག་ཨ་ནི་ཁྱེད་རང་གིས་ངོ་སྤྲོད་མདོར་བསྡུས་ཤིག་གནང་ན། ལགས་སོ། ད་ལྷ་སྤྱི་ཚོགས་ཞབས་ཞུ་དང་ཨ་ནི་ཤེས་ཡོན་ལྟེ་གནས་ཁང་འདི་ད་བཙུགས་བྱས་ད་ལོ་21་འགྲོ་གི་རེད། ད་ལོ་ནས་བརྩིས་པ་ཡིན་ན། ཨ་ནི་ལྷ་གི་ལས་གཞི་འདི་ལས་ད་སྔོན་མ་བཙུགས་དུས་ནས་ད་ལྟ་བར་དུ་ཅིག་འདུག་བལྟས་པ་ཡིན་ན་ཡ་ང་རང་ཚོའི་སྤྱི་ཚོགས་ཀྱི་དགོས་མཁོ་ལ་དཔག་པའི་ཏིས་ཏིས་འགྱུར་བ་འགྲོ་བསྡད་ཤག་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་རེད། ཨ་ནི་ང་ཚོ་ལ་ཡ་ད་ལྟ་སྐད་ཡིག་འཛིན་གྲྭ་དང་ཨ་ནི་གློག་ཀླད་འཛིན་གྲྭ་ཡོད་རེད་བ། གཙོ་བོ་ཉི་མ་རྟག་པར་ལ་ཡ་ང་ཚོ་ལས་རིམ་འགྲོ་བསྡད་ཡ་དེ། ཨ་ནི་སྐད་ཡིག་འཛིན་གྲྭ་ལ་ཆ་བཞག་པ་ཡིན་ན་སྐད་ཡིག་མ་འདྲ་བ་ལྔ་ཡོད་རེད། ཨིན་ཇི་བྱས། ཨ་ནི་བོད་ཡིག་རྒྱ་ཡིག་ཨ་ནི་དེ་ནས་ཧྥ་རན་སི་གི་སྐད། ཨ་ནི་འཇར་མ་ནི་གི་སྐད། འདུག་བྱས་ནས་སྐད་ཡིག་ལྔ་ཡོད་རེད། ཨ་ནི་སྐད་ཡིག་ལྔ་དེ་ནས་སྐད་ཡིག་སོ་སོ་སོ་ལ་ཡ་ཡང་རིམ་པ་མ་འདྲ་བ་མ་འདྲ་བ་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཡ་དགེ་རྒན་ཚང་མ་འདྲ་བོ་ཅིག་ཕལ་ཆེར་ང་ཚོ་དང་བླངས་རང་གིས་བྱེད་བསྡད་ཡོད་རེད། ཨ་ནི་འདི་ནང་ལ་བོད་པ་ཡིན་པ་ཡིན་ནའི་རེད། དང་བླངས་གཉིས་གསུམ་ཞིག་ཡོད་རེད། བསླབ་བསྡད་མཁན། ཨ་ནི་གློག་ཀླད་འཛིན་གྲྭ་ཆ་བཞག་པ་ཡིན་ན་ད་གློག་ཀླད་འཛིན་གྲྭ་རིམ་པ་མ་འདྲ་བ་གཉིས་འདྲ་བོ་ཅིག་ཡོད་རེད། རྨང་གཞི་བྱས་གཅིག་ཡང་ང་རང་ཚོའི་ཅིག་དེབ་སྒྲིག་ཡ་རེད། པར་བཟོ་སྟངས་རེད། དེ་འདྲའི་ཨིན་ཇི་ནང་ལ་ཡ་Photoshop་དང་ཨ་ནི་Illustrator་ལབ་ནས་དེ་ཚོ་བསླབ་དགོས་ར་ང་ཚོ། ཨ་ནི་དེ་ངེད་གཉིས་བྱས་རོ། ཨ་ནི་དེ་ནས་ད་ལས་གཞི་གཞན་པ་ཅིག་གཙོ་བོ་དེ་ག་རེ་ཡོད་རེད་ལབ་ན་ང་ཚོ་མ་གི་ལ་ཡ་ཐབ་ཚང་ཅིག་ཡོད་རེད་བ། ལྷ་སུབ་ཀི་ཅིན་ལབ་ནས། ཨ་ནི་ཐབ་ཚང་དེའི་ནང་ལོགས་ལ་ཡ་ད་ཅིག་བོད་པ་ང་རང་ཚོའི་རྡ་རམ་ས་ལ་ཡོད་པའི་བོད་པ་དཔལ་འབྱོར་གྱི་ཆ་ནས་དཀའ་ངལ་ཡོད་ནའི་རེད། ཡང་མིན་ན་འཕྲོད་བསྟེན་གྱི་ཆ་ནས་དཀའ་ངལ་ཡོད་ནའི་རེད། ཁོང་ཚོ་ལ་ཡ་ཞལ་ལག་ང་ཚོ་ཉིན་གུང་གི་ཞལ་ལག་ཅིག་ཕུལ་དགོས་རེད། ད་ལྟའི་ཆ་ལ་ཡ་མི་50་ནས་60་བར་ཡོད་རེད། ཨ་ནི་དེ་ལ་ཡ་ད་ང་ཚོ་གི་གཙོ་བོ་དེ་ཅིག་ག་ལབ་དགོས་རེད། ཁ་ལག་ཟ་ཡ་མེད་སྐྱོ་ལ་ཁ་ལག་སྤྲད་ཡ་ཅིག་མིན་པ་བྱས། ལས་གཞི་འདི་བརྒྱུད་བྱས་ང་ཚོ་གི་ང་རང་ཚོ་བོད་པའི་ནང་ལོགས་ལ་ཡ་ཁ་ལག་བཅུད་དང་ལྡན་པ་ཟ་ཡ་ཅིག་ཡོད་རེད་བ། ང་རང་ཚོ་བོད་པའི་གོམས་གཤིས་ནང་ལོགས་ལ་ཡ་ཅིག་ཚལ་མང་པོ་ཟ་ཡ་དང་ཤིང་ཏོག་མང་པོ་ཟ་ཡ་དེ་མེད་དུས་ཙམ་པ། ད་འདི་གི་ལས་རིམ་འདི་བརྒྱུད་བྱས་ང་ཚོས་ཁོང་ཚོ་ལ་ཡ་ཞལ་ལག་དང་མཉམ་དུ་ཨ་ནི་གཟུགས་པོ་འཕྲོད་བསྟེན་རེད། ཨ་ནི་ཟས་བཅུད་རེད། དེ་འདྲའི་སྒང་ལ་ཟབ་སྦྱོང་སྤྲད་ཡ་དང་དེ་འདྲའི་སྒང་ལ་འདི་ལས་གཞི་ཅིག་ཡོད་རེད་ར། ཨ་ནི་དེ་ནས་ང་ཚོ་ད་ད་ལྟ་འདི་འཐུང་ཆུ་གཙང་མ་གི་ཆེད་དུ་ང་ཚོ་གི་འཕྲུལ་ཆས་བཙུགས་གནང་གི་ཡོད་རེད། ཨ་ནི་ད་ད་ལྟའི་ཆ་ལ་ཡ་འཕྲུལ་ཆས་འདུག་བྱས་ནས་27་ཅིག་བཙུགས་ཡོད་རེད། ས་ཆ་མ་འདྲ་མ་འདྲ་ལ་རེད་བ། དེ་བོད་པ་གཅིག་པོ་མ་ཡིན་པ་རྒྱ་གར་གྱི་སློབ་གྲྭ་ནང་ལ་བཙུགས་ཡོད་རེད། ཨ་ནི་ད་སྤྱིར་བཏང་ས་ཆ་མང་ཆེ་དེ་ང་རང་ཚོ་ད་ག་རང་མངའ་སྡེ་ད་ག་རང་ནང་ལ་ཧི་མ་ཅལ་གྱི་མངའ་སྡེ་ནང་ལ་རེད། ཨ་ནི་ད་འདུག་ལས་གཞི་གཅིག་དེ་བྱས་རེད་བ། ཨ་ནི་དེ་ནས་གཅིག་ང་ཚོ་འདི་ཡོད་རེད། དུས་དེབ་ཅིག་ཡོད་རེད། ཨིན་ཇི་གི་དུས་དེབ་རེད་ར། ཨིན་ཇི་དུས་དེབ་དེ་ང་ཚོ་ཟླ་བ་རྟག་པར་ད་བོད་དོན་ཁྱབ་བསྒྲགས་རང་གི་ཆེད་དུ་རེད། ཨ་ནི་དེའི་ནང་ལོགས་ཀྱི་ཅིག་གསར་འགྱུར་བྲིས་གནང་མཁན་ཚང་མ་ལོ་དང་བླངས་རེད། ད་དང་བླངས་འདོད་པ་ཡོད་མ་རེད་ར། མང་ཆེ་ཅིག་ཕྱི་ལོགས་ཡོད་རེད། ཁོ་རང་ཚོ་ལ་ཡང་ང་ཚོ་ཨི་མེལ་བརྒྱུད་བྱས་འབྲེལ་བ་བྱས། ཨ་ནི་ཁོ་རང་ཚོ་གིས་བྲིས་ང་ཚོ་ལ་ཚུར་བསྐུར་དེ་འདྲ་བྱེད་ཀྱི་ཡོད་རེད། ད་འདི་ང་ཚོ་གི་ཟླ་བ་རྟག་པར་1000་ཞིག་འདོན་གྱི་ཡོད་རེད། 1000་ནང་ལོགས་ནས་300་ཅིག་ང་ཚོ་རྡ་རམ་ས་ལ་མ་ཡིན་པའི་ས་གནས་ཕྱི་ལོགས་ལ་ཡ་ཅིག་དོན་གཅོད་ཁག་རེད། ཨ་ནི་ལས་ཁུངས་གལ་ཆེ་ཆེ་ད་ང་རང་ཚོ་བོད་པ་ལ་ཡ་རྒྱབ་སྐྱོར་བྱེད་མཁན་གྱི་ལས་ཁུངས་རེད། དེ་ཚོ་ལ་ཡ་བཏང་གི་ཡོད་རེད། ཨ་ནི་དེ་ནས་ཀྱི་ལྷག་མ་དེ་ཚོ་ཚང་མ་ཨ་ནི་ང་རང་ཚོ་དེ་ལ་ཡ་རྡ་རམ་ས་ལ་གི་གཡས་གཡོན་ལ་ཡ་བཀྲམ་གྱི་ཡོད་རེད། ད་འདི་དམིགས་ཡུལ་གཙོ་བོ་དེ་བོད་དོན་ཁྱབ་བསྒྲགས་རང་བྱས་ར། རྡ་རམ་ས་ལ་དམིགས་བསལ་གྱི་ད་ཕྱི་ལོགས་ནས་ཨིན་ཇི་རེད། རྒྱ་གར་རེད། ཡུལ་སྐོར་སྤྲོ་འཆམ་བྱེད་མཁན་མང་པོ་ཅིག་ཕེབས་ཡོང་དུས་ཙམ་པ་ཁོ་རང་ཚོ་ལ་ཡ་བོད་དོན་ཁྱབ་བསྒྲགས་བྱེད་ཡ་ད་ཅིག་བོད་ནང་ལོགས་ཡིན་པ་ཡིན་ནའི་རེད། ཕྱི་ལ་ཡིན་པ་ཡིན་ནའི་རེད། འདི་ཟླ་བ་ཟླ་བ་ལ་ཡ་ཅིག་གསར་འགྱུར་འདི་ཡ་ཁོང་ཚོས་ཧ་གོ་ཐུབ་ཡ་གཙོ་བོ་འདི་རེད། ཨ་ནི་ ད་དེ་མ་ཡིན་པའི་ལས་གཞི་ཨ་ནི་གཅིག་ང་ཚོ་ག་རེ་ཡོད་རེད་ལབ་ན། ཕྱི་རྒྱལ་ནས་ང་ཚོ་སློབ་ཕྲུག་རུ་ཁག་རུ་ཁག་དེ་འདྲ་ཡོང་གི་རེད། ལོ་གཅིག་ལ་ཡ་རུ་ཁག་12 13 མཚམས་མཚམས་15་དེ་འདྲ་ཡོད་རེད་རོ། དེ་ལས་གཞི་དེ་ལ་ཡ་ད་ང་ཚོ་དམིགས་ཡུལ་གཙོ་བོ་དེ་བོད་དོན་ཁྱབ་བསྒྲགས་ཅིག་བྱས། ཨ་ནི་དེ་ག་ནས་ཕྱི་རྒྱལ་ནས་ཡོང་མཁན་གྱི་སློབ་ཕྲུག་དེ་ཚོ་ཡིན་པ་ཡིན་ནའི་རེད། དེ་རྡ་རམ་ས་ལ་ལ་ཡོང་བྱས་ང་རང་ཚོ་བོད་པའི་གི་གནས་སྟངས་རེད། བོད་པའི་གི་ཆབ་སྲིད་གནས་སྟངས་རེད། བོད་པའི་གི་ད་སྲོལ་རྒྱུན་གྱི་སྨན་ཡོད་རེད་བ། དེ་རེད། ད་ཅིག་དེ་བ་ལ་ཡ་ང་རང་ཚོ་བཙན་བྱོལ་ནང་གི་གནས་སྟངས་རེད། ད་དེ་ཚོ་ཚང་མ་ཁོ་རང་ཚོ་གི་གོ་རྟོགས་ཡོང་ཡ་ཅིག་བྱས་རེད་བ། ཨ་ནི་འདི་ག་ལ་ནང་ཆོས་བྱས། ཨ་ནི་ང་ཚོ་གི་ད་འདི་སྒང་ལ་ཡ་རུ་ཁག་མ་འདྲ་མ་འདྲ་ཁོ་རང་ཚོ་གི་དོ་སྣང་ལ་ཡ་ད་ཅིག་མ་འདྲ་ལ་བརྟེན་བྱས་ཡང་ང་ཚོའི་སློབ་དཔོན་ཟམ་གདོང་རིན་པོ་ཆེ་གདན་འདྲེན་ཞུ་ཡ་རེད། དགེ་བཤེས་ལྷག་རྡོར་ལགས་གདན་འདྲེན་ཞུ་ཡ་རེད། དེ་འདྲ་གནང་བསྡད་ཡོད་རེད། ཨ་ནི་ད་གཞན་པ་ཅིག་གལ་ཆེ་ཤོས་དེ་ད་ད་ལྟ་ང་ཚོ་དྲ་རྒྱ་ཁག་མ་འདྲ་བ་ཁ་ཤས་ཅིག་ང་རང་ཚོ་གི་ད་འདི་དཔེ་ག་ལབ་དགོས་རེད། འཐུས་ཤོར་མ་འདྲ་བ་བྱས་བྱས་ཨ་ནི་འདི་བྱེད་དགོས་རེད། ཉར་ཚགས་ཡག་པོ་བྱེད་དགོས་རེད་རོ། ཨ་ནི་དྲ་རྒྱ་ད་གལ་ཆེ་ཤོས་དེ་ད་ལྟ་ང་ཚོ་སློབ་དཔོན་ཟམ་གདོང་རིན་པོ་ཆེ་ཡོད་རེད་བ། ཁོ་རང་གི་བཀའ་སློབ་རེད། གསུང་བཤད་རེད། དེ་ཚོ་ཚང་མ་ད་ཡར་ཕྱོགས་བསྡུས་བྱས་བྱས་ཨ་ནི་དྲ་རྒྱའི་ཐོག་ནས་བོད་ཡིག་ནང་ལ་ཡོད་རེད། དབྱིན་ཇི་ནང་ལ་ཡོད་རེད། ད་དེ་མི་དངོས་གནས་ཁོ་ར་མང་པོ་ཞེ་པོ་ཞིག་ལ་ཡ་ད་ཁོ་རང་ཚོ་དངོས་སུ་རྡ་རམ་ས་ལ་ལ་ཡ་རིན་པོ་ཆེ་གི་གསུང་བཤད་དང་དེ་ཚོ་ལ་ཡ་དེ་ཉན་མ་ཐུབ་པ་ཡིན་ནའི་རེད། ད་དྲ་རྒྱ་གི་བརྒྱུད་བྱས་རོ། ཁོ་རང་ཚོ་མང་པོ་ཅིག་ལ་ཡ་ད་དེ་རིན་པོ་ཆེ་གི་གསུང་བཤད་རེད། ཨ་ནི་གསུང་ཆོས་རེད། དེ་ཚང་མ་ཉན་ཡ་གི་ད་ཅིག་གོ་སྐབས་ཅིག་རག་འགྲོ་གི་རོ། དེའི་སྒང་ལ་ཨ་ནི་གཅིག་དེ་ད་ང་ཚོས་དེ་ཉར་ཚགས་བྱེད་ཡ་རེད། མ་འོངས་པ་ལ་ཡིན་པ་ཡིན་ནའི་རེད། ད་ང་རང་ཚོས་ལོ་100 200་ཡིན་པ་ཡིན་ནའི་རེད། རྗེས་མ་ཅིག་དེ་འདྲས་ཅིག་སྔོན་མ་རིན་པོ་ཆེ་གིས་དེ་འདྲས་ཅིག་གསུངས་བཞག་ལབ་ནས་ང་རང་ཚོ་འདི་ལྟ་ས་ཅིག་ཡོད་རེད་བ། འོ་འདི་ཕྱིན་ཙ་གཙོ་བོ་འོ་འདི་རེད། དེ་ནས་ང་ཚོ་ཁོར་ཡུག་གི་དྲ་རྒྱ་ཅིག་ཡོད་རེད། དེ་དབྱིན་ཇི་དང་བོད་གཉིས་ཀ་ནང་ལ་ཡོད་རེད། ད་གཙོ་བོ་འདི་བོད་ནང་ལོགས་ཀྱི་ཁོར་ཡུག་གནས་སྟངས་ཁྱབ་བསྒྲགས་བྱེད་ཡ་རེད། འདི་སྒང་ལ་ཡ་ཅིག་གསར་འགྱུར་ཡོད་ན་གསར་འགྱུར་དེ་ཚོ་བཀོད་ཡ་རེད། ད་འདི་གཙོ་བོ་གཅིག་བྱས་རོ། ཨ་ནི་དེ་ནས་ད་ལྟ་ང་ཚོ་ཀོན་ཊེག་མེ་ག་ཛིན་དེ་དྲ་རྒྱའི་ནང་ལ་གཅིག་པ་གཅིག་རྐྱང་ཡོད་རེད། དྲ་རྒྱའི་ནང་དེ་ང་ཚོ་ཉི་མ་ཉི་མ་ལ་གསར་འགྱུར་གསར་བ་ག་རེ་ཐོན་གྱི་ཡོད་ན་ཡ་གང་མགྱོགས་མགྱོགས་ཅིག་བླུག་ཐུབ་ཡའི་ཐབས་ཤེས་བྱེད་དགོས་རེད། ཨ་ནི་ང་རང་ཚོ་ཚོགས་པ་རང་གི་དེ་ཡོད་རེད་བ། དྲ་རྒྱ་དེའི་ནང་ལོགས་ཚོགས་པའི་གི་ལས་གཞི་རེད། ད་པར་གྱི་ཐོག་ནས་རེད། ག་རེ་ཡིན་པ་ཡིན་ནའི་འོ་འདི་དེ་གཅིག་བྱེད་དགོས་རེད། ཨ་ནི་ད་ཕལ་ཆེར་འོ་འདི་འདྲ་འགྲོ་ཅིག་ཡིན་ས་རེད། ད་ལྷ་གི་ལས་གཞི་གཙོ་བོ་དེ་ཚོ། རེད་རེད། ད་ལྟ་སྐད་ཡིག་འཛིན་གྲྭ་འདྲ་བོ་དང་ང་ཚོ་གློག་ཀླད་འཛིན་གྲྭ་མང་པོ་ཞིག་འདུག་ལ། འདི་ཚོ་ཡིན་ན་ཡང་ཅིག་སློབ་ཕྲུག་འདུག་ཟེར་ཡ་འཛུལ་དུས་ཙམ་པ་ཆ་རྐྱེན་ཚང་དགོས་ཡ་འདྲ་བོ་དང་ཡང་ཅིག་སློབ་ཡོན་ཐོག་ནས་ག་འདྲ་འདྲ་བོ་རེད། ད་ད་ལྟའི་ཆ་ལ་འདི་འདྲ་བོ་རེད། འདི་འཛིན་གྲྭ་སྐད་ཡིག་ཡིན་པ་ཡིན་ནའི་རེད། ད་ལྟ་གློག་ཀླད་ཀྱི་འཛིན་གྲྭ་ཡིན་པ་ཡིན་ནའི་རེད། སུས་ཀྱིས་འཛུལ་ཞུགས་བྱས་ནའི་འགྲིག་གི་རེད། འདི་བོད་པ་གཅིག་པོ་ལ་མ་རེད། བོད་པ་རེད། ང་རང་ཚོ་རྒྱ་གར་རེད། ཨ་ནི་ད་ལྟ་ཧི་མ་ལ་ཡའི་རི་རྒྱུད་མི་རིགས་རེད་རོ། ཨ་ནི་ད་ལྟ་དེ་བ་ནས་ཐའེ་ཝན། ཐའི་ལེན་དང་ཨ་ནི་ཝེ་ཏི་ནམ་དང་དེ་བ་ནས་སློབ་ཕྲུག་མང་པོ་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ད་ཁོ་རང་ཚོ་དང་པོ་ཐོ་འགོད་བྱས་ལ་ཡ་སྒོར་མོ་500་ཅིག་འདུག་བྱས། ཨ་ནི་འཛིན་གྲྭ་དེ་རྦད་དེ་རིན་མེད་རེད། ཁོ་རང་ཚོ་འཛིན་གྲྭ་ག་པར་ཕེབས་པ་ཡིན་ནའི་འགྲིག་གི་རེད། ཡང་ཁོ་རང་ཚོ་དུས་ཚོད་ཡོད་པ་ཡིན་ན་རོ། སྐད་ཡིག་ལྔ་དེ་ལ་ཡ་ལྔ་ཆར་ལ་ཕེབས་པ་ཡིན་ནའི་འགྲིག་གི་རེད། གློག་ཀླད་ལ་ཕེབས་པ་ཡིན་ནའི་འགྲིག་གི་རེད། ཡིན་ནའི་ད་ཁོ་རང་ཚོ་དུས་ཚོད་འཛིན་གྲྭ་ཚང་མ་ལ་ཡ་དུས་ཚོད་གཅིག་མ་འདྲ་མ་འདྲ་བཟོས་ཡོད་དུས་ཙམ་པ་ཡང་འཛིན་གྲྭ་ཁ་ཤས་འདུག་བྱས་བྱས་མཉམ་དུ་མཉམ་དུ་འཁེལ་བསྡད་ཡོད་དོ། དེ་འདྲ་ཡིན་དུས་ད་ལོ་གཅིག་རིང་ག་ལ་ཡ་ཁོ་རང་ཚོ་འཛིན་གྲྭ་ག་པར་ཕེབས་ནའི་འགྲིག་གི་རེད། ལོ་གཅིག་རྗེས་ནས་ཡང་ཁོ་རང་ཚོའི་ད་སློབ་ཕྲུག་གི་ང་རང་ཚོའི་གི་འདུག་བྱས་ནས་ངོ་རྟགས་ལག་འཁྱེར་འདྲ་བོ་གཅིག་བཟོ་དགོས་རེད་བ། དེ་འགོ་ནས་བཟོ་དགོས་རེད། འོ་དེ་འདྲ་འདྲ་བོ་ཞིག་རེད། ལགས་སོ། ཨ་ནི་འདི་མ་འོངས་པ་ད་ཁྱེད་རང་འགན་འཛིན་ཆགས་ནས་ནི་ལྷ་སྤྱི་ཚོགས་ནང་ལ་ཡང་ཞབས་ཞུ་ནང་ལ་ལས་རིམ་དང་འཆར་གཞི་གསར་བ་གང་དང་གང་ལ། མ་འོངས་པ་ལ་ཡ་ད་ད་ལྟའི་ཆ་ལ་ཡ་ད་ང་ཚོ་ཧ་ད་ངས་སྔོན་ལ་ཞུས་པ་ནང་བཞིན་ད་ལྟ་ལས་གཞི་ད་མང་པོ་ཞིག་འགྲོ་བསྡད་ཡོད་རེད། དེ་ཚོ་ཚང་མ་ལོ་ལ་ཡ་ཅིག་འཐུས་ཤོར་མ་ཡོང་བའི་ཐོག་ནས་ག་ཅིག་ལབ་ན་འདི་གི་ད་མི་དངོས་གནས་མང་པོ་ཞིག་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་བསྡད་ཡོད་རེད་ར། ད་འདི་བྱས་བྱས་འདི་བྱས་ནས་ནི་ང་ཚོ་ང་རང་ཚོའི་སྤྱི་ཚོགས་ཀྱི་དགོས་མཁོ་ལ་ལྟ་བྱས་ནི་ང་ཚོ་ལས་གཞི་གསར་བ་ག་འདྲས་ཅིག་ད་དགོས་ཀྱི་འདུག་འདི་ལྟ་གི་ལྟ་གི་བྱས་བྱས་ནི་འདུག་བྱས་ནི་བྱས་ཡིན་ཟེར་ཞུ་ཡ་ཡིན། ད་ལྟ་དམིགས་བསལ་གྱི་ང་ཚོ་འདི་འདྲས་བྱས་ཡིན་ལབ་ནི་འདི་འདྲས་གས་ཞུ་ཡ་མེད། ལགས་འོང་ལགས།